སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་ཀུན་གླེང་གི་ལས་རིམ་དེའི་ནང་ཉེ་ཆར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་མདུན་ངོས་སུ་འཇོག་པ་ཞེས་པའི་ཉམས་ཞིབ་པའི་བགྲོ་གླེང་ཞིག་ཚོགས་ཡོད་པ་དང་། དེའི་ཐོག་ལ་བོད་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བསྟན་འཛིན་ལེགས་བཤད་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡོད། ལེགས་བཤད་ལགས། ད་རིང་ང་ཚོའི་ཀུན་གླེང་གི་ལས་རིམ་དེའི་ཐོག་ཕེབས་པར་ཐུགས་རྗེ་གནང་ཞུ་བ་དང་སྦྲགས། ད་ཅིག་ཁ་སང་ད་ལྟ་བོད་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པའི་ཚོགས་འདུ་ཞིག་ཚོགས་གནང་སོང་། དེ་གི་བརྗོད་བྱ་གཙོ་བོ་དེ་བོད་མདུན་ངོས་སུ་འཇོག་པ་ཞིག་གསུངས་འདུག་བྱས་ཙང་ད་ལྟའི་དུས་ཚོད་འདི་ལ་བརྗོད་གཞི་དེ་འདྲའི་ཅིག་སྒང་ལ་རྣམ་པ་ཚོའི་ངོས་ནས་བགྲོ་གླེང་གནང་དགོས་ཀྱི་རྒྱུ་མཚན་དང་དགོས་པ་ག་རེ་གཟིགས་ཀྱི་ཡོད་ན། རྩ་བའི་ཆ་ནས་2020ལོའི་གི་དབྱིན་ཇིའི་དུས་དེབ་དེ་ང་ཚོའི་གི་ད་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་གྱི་ཐོག་ནས་ཨ་ནི་བོད་མདུན་ངོས་སུ་བཞག་པའི་གི་ཐོག་ནས་ཨ་ནི་རྩོམ་ཡིག་ཁག་དགུ་ཅིག་མར་འགྲེམས་སྤེལ་ཞུས་ཡོད་རེད། ཨ་ནི་འདིའི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཁ་སང་ད་རྩོམ་པ་པོ་དགུ་ཆ་ཚང་ཅིག་འདུ་འཛོམས་བྱུང་བའི་ཐོག་ནས་ཨ་ནི་ཕར་ཚུར་གྲོས་གླེང་བྱས་དང་། ཨ་ནི་འདི་དང་མཉམ་དུ་ཨ་ནི་ཚོགས་པ་སྐྱིད་སྡུག་ཡིན་ནའི་རེད། ད་ལྟ་ང་ཚོའི་གི་གཞུང་འབྲེལ་མེད་པའི་ཚོགས་པ་ཡིན་ནའི་རེད། ཨ་ནི་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཡིན་ནའི་རེད། ཨ་ནི་གཞུང་གི་སྒྲིག་འཛུགས་ནང་ལ་ཡང་ཆབ་སྲིད་ཐོག་ནས་དོ་སྣང་གནང་མཁན་དང་དེའི་ལས་འགན་གནང་མཁན་ཁག་ཅིག་ང་ཚོའི་གི་འདུ་འཛོམས་ཞུས་པའི་ཐོག་ནས་ཨ་ནི་བགྲོ་གླེང་ཞིག་ཞུས་ཡོད་རེད་ཅེས་འདི་ཞུ་ཡ་ཡིན། ཨ་ནི་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ཤེས་བྱའི་བང་མཛོད་ཀྱི་བསྟི་གནས་ཤིག་ཆགས་བསྡད་ཡོད་རེད། བསྟི་གནས་ཆགས་ཡོད་དུས་ཙམ་པ་ལ་སྲིད་བྱུས་དང་འབྲེལ་བའི་ཐོག་ནས་ང་ཚོས་ཨ་ནི་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་2020ནས་མར་ཅིག་གཟིགས་པ་ཡིན་ན་རྒྱ་གར་དང་རྒྱ་ནག་གཉིས་ཀྱི་ཨ་ནི་འཕགས་བོད་གཉིས་ཀྱི་ས་མཚམས་ལ་རྩོད་རྙོག་ཅིག་བྱུང་བསྡད་ཡོད་རེད། ད་རྩོད་རྙོག་དེ་ལོ་མང་པོའི་རྗེས་ལ་ད་རྩོད་རྙོག་དེ་བྱུང་བསྡད་ཡོད་ཅིག་བྱུང་བསྡད་ཡོད་དུས། ད་རྩ་བའི་ཆ་ནས་ས་མཚམས་ལ་དཀའ་ངལ་ཞིག་དུས་རྟག་ཏུ་ཡོང་ཡོང་ཅིག་རེད། ཡིན་ཡང་ད་དུས་ཚོད་ཅིག་ལ་འདི་འདྲའི་ལྟ་བསྡད་དུས་ཙམ་པ་ལ་རྒྱ་གར་ནས་མཁས་པ་ཚོ་ཡིན་ནའི་རེད། རྒྱ་ནག་ནས་ཡིན་པ་ཡིན་ནའི་རེད། གཞུང་གི་དྲ་ཐོག་ཐོག་ནས་གསལ་བཤད་གནང་ཡིན་པ་ཡིན་ནའི་ག་འདྲའི་ཐོག་ལ་ཡིན་པ་ཡིན་ནའི་གི་བོད་པའི་གནས་ཚུལ་དེ་འདི་ནང་ལ་མ་ཐོན་པའི་གི་དཀའ་ངལ་ཅིག་འདི་ནང་མངོན་གསལ་དོད་པོ་མེད་པའི་དཀའ་ངལ་ཅིག་རྩ་བའི་ཆ་ནས་ལོ་རྒྱུས་ཐོག་ནས་བོད་དང་རྒྱ་གར་གྱི་ས་མཚམས་ཡིན་པ་ཡིན་ན་ཡང་རེད་བ། ཨ་ནི་རྒྱ་གར་ནང་ལ་ཡིན་ནའི་ཕྱི་རྒྱལ་ནང་ལ་ཡིན་པ་ཡིན་ནའི་རྒྱ་ནག་ནང་ལ་ཡིན་པ་ཡིན་ནའི་བོད་ལབ་ཡ་དེ་འདི་ནང་ལ་ག་ཚོད་ཉུང་ཉུང་ཅིག་མར་སྦས་ཀྱི་རེད་བ། མར་སྦས་གསང་བྱས་ཅིག་འདི་འདྲ་གི་ཅིག་མཐོང་བསྡད་ཅིག་རེད། དུས་ཙམ་པ་ལ་སྲིད་བྱུས་ཉམས་ཞིབ་ཁང་ནས་དེ་ལ་གཞི་བཞག་པའི་ཐོག་ནས་བོད་དེ་གནད་འགག་ག་ཚོད་ཡོད་མེད་ཅིག་རེད་བ། ཨ་ནི་བོད་དེ་ས་མཚམས་གཅིག་པུ་མ་ཡིན་པ་རེད་བ། ཁོར་ཡུག་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ཕྱིའི་འབྲེལ་ལམ་ཐོག་ནས་ཡིན་པ་ཡིན་ནའི་ག་འདྲའི་ཐོག་ལ་ཡིན་པ་བོད་དེ་ཨ་ནི་ལྷོ་ཨེ་ཤི་ཡ་གི་རྒྱལ་ཁབ་ནང་ལ་ཞི་བདེ་ལྷིང་འཇགས་ཡོང་ཡ་ཡིན་པ་ཡིན་ནའི་ག་འདྲའི་ཐོག་ལ་ཡིན་པ་ཡིན་ནའི་གི་ཨ་ནི་བོད་དེ་གནད་འགག་ཡིན་པ་ཅིག་སྟོན་ཐུབ་ཡ་གི་ཨ་ནི་དམིགས་ཡུལ་ཅིག་བཞག་པའི་ཐོག་ནས་ཨ་ནི་དུས་དེབ་ཅིག་བརྗོད་གཞི་འདིའི་སྒང་ལ་དུས་དེབ་ཅིག་བཏོན་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་བརྗོད་གཞི་འདིའི་སྒང་ལ་དུས་དེབ་བཏོན་པའི་སྒང་ལ་ཨ་ནི་བགྲོ་གླེང་ཅིག་གནང་ཐུབ་པ་ཡིན་ན་ཨ་ནི་འདི་ཚོགས་པའི་ནང་ལ་ཡོད་པ་ཡིན་ནའི་རེད། གཞུང་གི་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ནའི་རེད། དེ་ཚོའི་ནང་ལ་ཕར་ཚུར་སྦྱང་བཤད་བྱས་བྱས་ཨ་ནི་འདིའི་སྒང་ལ་གོ་རྟོགས་གསར་པ་ཅིག་སྤེལ་ཐུབ་ཡ་གི་འདི་རེ་བ་ཞིག་བརྒྱབ་རེད་ཞུ་ཡ་ཡིན། དུས་དེབ་དེའི་ནང་ལོགས་ཡིན་པ་ཡིན་ན་ཅིག་བརྗོད་གཞི་ཁ་ཤས་ཅིག་འདི་འདྲ་རེད་ཤག་ད་ཅིག་ཡུ་རོབ་དང་རྒྱ་ནག་གི་ཆབ་སྲིད་འབྲེལ་བ། ཅིག་རྒྱ་གར་དང་རྒྱ་ནག་གི་ཆབ་སྲིད་ཀྱི་འབྲེལ་བ། ད་ག་ནང་བཞིན་གྱི་བོད་ཀྱི་ཆུའི་གནད་དོན་དང་དེ་འདྲས་ཅིག་མང་པོ་ཞིག་གླེང་ཤག་གནད་དོན་འདི་ཚོའི་ཐོག་ནས་བོད་འདི་མདུན་ངོས་སུ་ག་འདྲས་སེ་འཇོག་ཐུབ་ཡ་ཡོད་རེད། རྩ་བའི་ཆ་ནས་ད་མཁྱེན་གསལ་རེད། ད་སའི་གོ་ལ་འདིའི་སྒང་ལ་བོད་ཁེར་རྐྱང་བྱས་བྱས་བསྡད་ཐུབ་ཡ་ཅིག་ཡོད་མ་རེད། ལུང་པ་སུ་འདྲ་ཅིག་ཡིན་པ་ཡིན་ན་སོ་སོ་ཁེར་རྐྱང་བྱས་བྱས་བསྡད་ཐུབ་ཡ་ཡོད་མ་རེད། ཡིན་ཡང་བོད་ཀྱི་ད་ས་ཆའི་ཁྱོན་འདི་རེད་བ། འཛམ་གླིང་ནང་ས་མཐོ་ཤོས་ཅིག་ཡིན་པའི་གནས་སྟངས་ཅིག་རེད་བ། ཨ་ནི་ཕ་གི་ནང་གཏེར་ཁ་རིགས་སྣ་འཛོམས་ཡོད་པའི་གནས་སྟངས་ཅིག་ཆུ་གི་རེད་བ། ཨེ་ཤ་ཡ་ཡུལ་གྲུ་གང་སའི་གི་ད་ཆུ་གི་ད་དེ་རེད་བ། འབྱུང་ཁུངས་ཅིག་ཡིན་པའི་གི་གནས་སྟངས་ཅིག་དེ་ཡོད་ཙམ་པ་ལ་གང་ཅིའི་ཐོག་ནས་རེད་བ། བོད་དེ་འཛམ་བུ་གླིང་ཡོངས་ལ་ཅིག་ཕན་ཐོགས་ཡ་གི་ནུས་པ་ཆེན་པོ་ཞིག་ཡོད་པ་ཅིག་འདི་མངོན་གསལ་རེད། ད་འདི་ཆབ་སྲིད་གཅིག་པུ་མ་ཡིན་པ་རེད་བ། གང་ཅིའི་ཐོག་ལ་དང་ཆོས་དང་རིག་གཞུང་ཐོག་ནས་ཡིན་པ་ནས་རེད། རེད་བ། ཁོར་ཡུག་ཐོག་ནས་ཡིན་པ་ནས་གང་ཅིའི་ཐོག་ནས་རེད་བ། བོད་འདི་གནད་འགག་ཡིན་པ་ཅིག་ད་འདི་དངོས་ཡོད་ཀྱི་གནས་སྟངས་ཅིག་རེད། ཡིན་ཡང་ད་ང་ཚོའི་གི་དམིགས་ཡུལ་དེ་རེད་བ། སྲིད་བྱུས་ཉམས་ཞིབ་ཁང་གི་ད་རྩ་བའི་ཆ་ནས་དམིགས་ཡུལ་དེ་ད་ཕྱི་རྒྱལ་གྱི་ད་ལྟ་མཁས་པ་ཚོ་ཡིན་པ་ནས་རེད། ཉམས་ཞིབ་པ་ཚོ་ཡིན་ནས་རེད། སློབ་སྦྱོང་སྦྱང་བཞིན་མཁན་གྱི་ད་དེ་མཐོ་སློབ་ཁང་ན་ཡོད་པའི་འགྲིམ་བསྡད་མཁན་གྱི་སློབ་སྦྱོང་སྦྱང་བསྡད་མཁན་ཚོ་ལ་ཡིན་པ་ནས་བོད་པའི་གནས་ཚུལ་དེ་བདེན་དཔང་དུ་བཞག་བྱས་ཕར་གསལ་བཤད་བྱེད་ཐུབ་ཡ་གི་རེད་བ། འདི་ཡོད་ཙམ་པ་ལ་འདི་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ཆགས་བསྡད་ཡོད་དུས་ཙམ་པ་ལ་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ནས་ད་ལྟའི་གི་དམིགས་ཡུལ་འདི་གཞི་བཅོལ་བའི་ཐོག་ནས་ཨ་ནི་བོད་དེ་གལ་གནད་ག་ཚོད་ཆེན་པོ་རེད་དོ། རེད་བ། རྒྱ་གར་དང་ད་ཡུ་རོབ་ཐོག་ལ་རེད་བ། ཕར་ཚུར་འབྲེལ་ལམ་ཐོག་ལ་ཡིན་པ་ནས། རྒྱ་གར་དང་རྒྱ་ནག་ཐོག་ལ་འབྲེལ་ལམ་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི། ཆོས་ཐོག་ནས་ཡིན་པ་ཡིན་ནའི་རེད། ནང་ཆོས་ཐོག་ནས་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ནས་རེད་བ། བོད་དེ་གལ་གནད་ཡིན་པ་ཅིག་རྒྱལ་སྤྱིའི་ནང་ལ་གལ་གནད་ཆེན་པོ་ཡིན་པ་ཅིག་དེ་ཅིག་སྟོན་ཐུབ་ཡས་ཀྱི་ང་ཚོས་ཐབས་ཤེས་ཅིག་ཞུས་ཡོད་རེད་ཞེས་ཞུ་ཡ་ཡིན། ལགས། ད་ལྟ་གོང་དུ་ལེགས་བཤད་ལགས་གསུངས་སོང་། བོད་ཀྱི་དེ་ཅིག་འཛམ་བུ་གླིང་གནད་དོན་མང་པོ་ཅིག་ཐོག་ལ་གལ་ཆེན་པོ་རེད་གསུངས་སོང་། ཡིན་པ་ཡིན་ནའི་ཅིག་ད་བར་ལམ་ཅིག་ནས་ཅིག་བོད་ཀྱི་སྒང་ལ་གླེང་སློང་བྱས་དང་དེ་ཅིག་གསར་འགྱུར་བརྒྱུད་ལམ་ཁག་གཙོས་པའི་གླེང་སྟེགས་མང་པོ་ཅིག་སྒང་ལ་ཉུང་དུ་འགྲོ་བའི་རྣམ་པ་ཞིག་ཐོན་ཡོང་གི་འདུག་དེའི་གི་ཅིག་ག་ལབ་དགོས་རེད། རྐྱེན་རྩ་འདྲ་བོ་དེ་ག་རེ་ཅིག་ཡིན་པ་སྲིད་བྱུས་ཉམས་ཞིབ་ཁང་ངོས་ནས་གཟིགས་ཀྱི་ཡོད་ན། འདི་ནི་ད་ལྟ་ད་ཕྱོགས་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། དཔེར་ན་བཤད་ན་1950ནང་ལོགས་ལ་བོད་ཀྱི་གནས་ཚུལ་དེ་ག་ལ་གང་འཚམ་ཅིག་རྒྱ་ནག་གི་འགོ་ཁྲིད་རྒྱ་ནག་ལ་རྒྱ་གར་ལ་ཕེབས་པ་ཡིན་ནའི་གི་གནད་དོན་གཙོ་བོ་དེ་བོད་སྒང་ལ་བཀའ་མོལ་གནང་བསྡད་ཀྱི་ཡོད་རེད། ཡང་རྒྱ་གར་ལ་ཆ་མཚོན་པ་ཡིན་ནའི་གི་རེད་བ། དེ་རིང་སང་རྒྱ་གར་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དེ་བོད་གཅིག་པུ་མ་ཡིན་པ་གནས་ཚུལ་མང་པོ་ཞེ་པོ་ཅིག་ལ་བསྟུན་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་འདི་དེ་གནས་སྟངས་དང་དཔག་པའི་གི་འདྲ་མི་འདྲ་ཡོང་སྲིད་ཀྱི་རེད། དཔེར་ན་ཕྱིའི་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་གི་རེད་བ། ཨ་རི་ཡིན་པ་ཡིན་ནའི་རེད། ཡུ་རོབ་རྒྱལ་ཁབ་ཡིན་ནའི་སོ་སོའི་གི་རྩ་བའི་དེ་སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་དང་སོ་སོའི་རྒྱལ་ཁབ་ཀྱི་ད་དེ་རེད་བ། དམིགས་ཡུལ་དང་དགོས་པ་གཞིར་བཟུང་གི་དམངས་གཙོ་དོན་གཉེར་ཅན་ཡིན་ན་དམངས་གཙོའི་སྒང་ལ་ཤུགས་ཤིག་རྒྱབ་ཡོང་གི་རེད། རེད་བ། ཨ་ནི་འགྲོ་བ་མིའི་ཐོབ་ཐང་སྒང་ལ་དོན་གཉེར་ཅན་ཅིག་ཡིན་ན་འགྲོ་བ་མིའི་ཐོབ་ཐང་དེ་མདུན་སྐྱོད་བཞག་ཡ་གི་འབད་བརྩོན་བྱེད་ཀྱི་རེད། ལུང་པ་ཁ་ཤས་ཡང་ཁོར་ཡུག་སྒང་ལ་གལ་གནད་ཆེན་པོ་མཐོང་ཐོག་ནས་ཡང་ཁོར་ཡུག་དེ་མདུན་ལ་བཞག་ཐུབ་ཀྱི་རེད། དེ་ཙང་བོད་ཀྱི་གནད་དོན་དེ་ད་ཕྱོགས་ཚང་མ་ལ་ཅིག་ཁྱབ་བསྡད་ཡོད་རེད། ཁོར་ཡུག་སྒང་ལ་ནི་ཁོར་ཡུག་རེད་བ། བོད་གཅིག་པུ་མ་ཡིན་པ་སའི་གོ་ལ་དེའི་སྒང་ལ་བོད་སྐོར་གལ་གནད་ཆེན་པོ་ཡིན་པ་ཅིག་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། དམིགས་བསལ་གྱིས་ད་ལན་ད་2020ལོ་གི་ཨ་རིའི་གཞུང་གི་ཁྲིམས་འཆར་དེ་ནང་ལ་བོད་ཀྱི་ཁོར་ཡུག་དེ་གལ་གནད་ཆེན་པོ་ཡིན་པ་དེ་རེད་བ། མི་ཐེར་འབུམ་གཅིག་ལྷག་ཅིག་གི་འཚོ་གནས་དེ་ལ་བསྟུན་གྱི་ཡོད་པ་དང་དེ་ཚོ་ཚང་མ་བཀོད་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་འདི་གཅིག་པུ་མ་ཡིན་པ་ད་ཉེ་བའི་ཆ་ནས་ད་འཛམ་བུ་གླིང་འདི་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། རེད་བ། ལུང་པ་སུ་འདྲ་ཅིག་ཡིན་པ་ནས་ཀྱི་གཅིག་ལ་གཅིག་བསྟུན་དགོས་བསྡད་དགོས་རེད། རྒྱ་ནག་དེ་ད་དཔལ་འབྱོར་གྱི་ནུས་པ་ཆེན་པོ་ཆགས་བསྡད་ཡོད་དུས་ཙམ་པ་ལ་ལུང་པ་ཕལ་ཆེར་ཨ་ནི་ཡང་རྒྱ་ནག་གི་དཔལ་འབྱོར་ལ་རེད་བ། རེ་བ་རྒྱབ་པའི་དབང་གིས་བོད་ཀྱི་གནས་ཚུལ་དེ་གླེང་སློང་བྱེད་མ་ཐུབ་པའི་གི་ཅིག་ཡང་ཁོ་རང་ཚོ་དཀའ་ངལ་ཞིག་ཆགས་བསྡད་ཡོད་རེད། ཡང་ལུང་པ་ཁ་ཤས་ཤིག་ཡང་དཔལ་འབྱོར་གྱི་ནུས་པ་གལ་སྲིད་འབྲེལ་བ་ཡོད་པའི་དབང་དུ་བཏང་ན་ཡང་གི་ཡང་སོ་སོའི་གི་ལུང་པའི་གི་ད་དེ་དམིགས་ཡུལ་གཙོ་བོ་ལ་ནས་རེད་རེད་བ། སོ་སོའི་ལུང་པའི་གི་དམིགས་ཚད་བཞག་ས་གཙོ་བོ་དེ་ད་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་སྒང་ལ་གཞི་བཅོལ་བ་ན་དེ་འདྲའི་སྒང་ལ་ཤུགས་རྒྱབ་བྱས་ཡང་བློས་གཏོང་ཆེན་པོ་བྱས་གནང་གི་ཡོད་རེད། དཔེར་ན་བཤད་ན་ཅེཀ་རི་པབ་ལིག་ལ་སོགས་པའི་གི་རེད་བ། པ་རག་གི་ད་ཁོང་ཚོའི་སྲིད་གཞུང་གི་རྒྱ་ནག་ལ་མཐའ་གཅིག་ཏུ་བོད་སྒང་གནས་ཚུལ་སྒང་རེད་བ། ད་ཅིག་ངོ་རྒོལ་གནང་དགོས་ཡ་གི་གནས་སྟངས་ཡིན་ན་ཆགས་བསྡད་ཡོད་རེད་བ། དེ་ཡོད་ཙམ་པ་ལ་དེ་འདྲ་སོང་ཙང་ཕྱོགས་ག་ལ་ག་ཙམ་ཅིག་རེད་བ། ཚང་མ་ནི་མཐུན་བསྡད་ཀྱི་རེད་བསམ་གྱི་འདུག་ཡིན་ནའི་གི་རྩ་བའི་ཆ་ནས་ངེད་ཀྱི་ད་རེ་བ་དེ་ད་ག་རང་རེད། གང་ཟེར་ན་གཞན་པ་གིས་ཅིག་བྲིས་པ་ཡིན་ན་རེད་བ། སོ་སོའི་གི་ལྟོ་གོས་གཏམ་གསུམ་ཆེད་དུ་ཡིན་སྲིད་ཀྱི་རེད། རེད་བ། སོ་སོའི་གི་རེད་བ་དོན་གཉེར་བྱས་བྱས་ཡིན་སྲིད་ཀྱི་རེད། ཡིན་ཡང་བོད་པ་ཅིག་གིས་རེད་བ། ང་ཚོ་དེ་ད་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་ཤེས་ཡོན་གྱི་གནས་ཚད་ནི་ཚད་མཐོ་བོ་ཞེ་པོ་རེད། ལུང་པ་ཡོད་པ་ཅིག་མཉམ་དུ་བསྡུར་བ་ཡིན་ནའི་ང་ཚོ་ག་ལ་གང་འཚམ་ཚད་མཐོ་བོ་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་སོ་སོའི་གི་གནས་ཚུལ་དེ་སོ་སོ་རང་གིས་ཅིག་ཕྱིའི་སྡིངས་ཆའི་སྒང་ལ་ཅིག་བཤད་ཐུབ་པ་ཡིན་ན། འདི་ང་ཚོས་ངོམས་སུ་ཆོག་ཐུབ་པ་དང་འདི་ང་ཚོས་ཀྱི་ད་མི་རབས་གསར་པ་ལ་ལེགས་སྐྱེས་ཕུལ་ཐུབ་པའི་མ་འོངས་པ་ལ་ཡིན་ནའི་བོད་ཀྱི་རང་དབང་འཐབ་རྩོད་ཕྱོགས་ལ་ཡིན་ནའི་ཀྱི་མདུན་སྐྱོད་བྱེད་ཐུབ་པའི་ཀྱི་ང་ཚོ་གི་ནུས་པ་ཞིག་སྤུངས་ཐུབ་ཀྱི་ཡོད་དུས་ཙམ་པ་ལ་ང་ཚོས་ཀྱི་ཕྱི་ལོགས་ཀྱི་མི་གི་བྲིས་རྒྱུ་ཅིག་སྒུག་བསྡད་མ་དགོས་པའི་ཐོག་ནས་རེད་བ། རྒྱ་གར་གྱི་ཡིན་ནའི་རེད། ཕྱི་རྒྱལ་ཡིན་ནའི་ཁོང་ཚོས་ཀྱི་བོད་པའི་སྒང་ལ་བྲིས་པ་དེ་བྲིས་པ་ཡག་པོ་རེད་དེ། ཡིན་ནའི་ང་ཚོས་ང་རང་ཚོས་ཤུགས་རྒྱབ་བྱས་ཅིག་གང་མང་མང་ཅིག་བྲིས་ཐུབ་པ་ན་འདི་གི་དགེ་མཚན་ཆེ་འགྲོ་ཅིག་རེད་བ། འདིའི་སྒང་ལ་ཨ་ནི་ཕྱི་རྒྱལ་གྱི་ང་ཚོ་རོགས་སྐྱོར་དེ་སྤུངས་ཡིན་ན་འདི་གི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ལགས། ལགས། ད་ད་ལྟ་ཅིག་བོད་སྒང་ལ་ཅིག་བོད་པས་རང་གིས་བྲིས་དགོས་དེ་གལ་ཆེན་པོ་རེད་གསུངས་སོང་། ད་ལྟའི་ཆ་ལ་ད་བོད་པའི་ཉམས་ཞིབ་པ་དང་ཅིག་འབུམ་རམས་པ་མང་པོ་ཅིག་གིས་ཅིག་བོད་ཀྱི་གནད་དོན་ཐོག་ལ་གླེང་སློང་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ངོས་ནས་ཅིག་བོད་པའི་གི་ཉམས་ཞིབ་པ་ཚོ་ལ་ད་ལྟའི་ཆ་ལ་ཡིན་ནའི་མ་འདང་བའི་ཆ་ག་རེ་ག་རེ་གཟིགས་གནང་གི་ཡོད་ན། ད་ང་ཚོ་ད་ལྟ་སྤྱི་ཚོགས་ཆུང་ཆུང་ནང་ལ་འགྲིམ་བསྡད་ཡོད་དུས་ཙམ་པ་ལ་ཕྱོགས་གཅིག་ནས་སློབ་སྟོན་གྱི་གནས་ཚད་མ་འདང་བ་ཡིན་ནའི་རེད། སློབ་སྟོན་གནང་མཁན་ཉུང་དྲགས་པའི་རྐྱེན་གྱིས་ཡིན་སྲིད་ཀྱི་རེད། ཕྱོགས་གཅིག་ནས་ད་ལྟ་ད་རྒྱ་གར་ནང་འཚར་ལོངས་བྱས་བྱས་སློབ་སྦྱོང་བྱེད་མཁན་ཡིན་པ་ན་གཞུང་ཞབས་ཞུ་ཞུ་ག་ཡོང་གི་བྱས་བྱས་རེད་བ། གཅིག་སོ་སོའི་ངོས་ནས་ལྷག་བསམ་རྣམ་དག་ཐོག་ནས་བྱས་ཡོད་ཀྱི་རེད་དེ། ཡིན་ནའི་གི་སོ་སོའི་ངོས་ནས་སྤྱི་ཚོགས་ཀྱི་འགྲོ་སྟངས་མ་ཤེས་པའི་ཐོག་ནས་ཡིན། རྒྱལ་སྤྱིའི་གི་འགྲོ་ལུགས་དེ་ཚོ་མ་ཤེས་པའི་ཐོག་ནས་ཡིན་སྲིད་ཀྱི་རེད། དེ་ཡོད་ཙམ་པ་ལ་ད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་ན་ལོ་ལྟར་རེ་བཞིན་ང་ཚོས་ན་གཞོན་ཉམས་ཞིབ་ཚོགས་འདུ་ཞིག་གོ་སྒྲིག་ཞུ་གི་ཡོད་རེད། ན་གཞོན་ཉམས་ཞིབ་ཚོགས་འདུ་འདི་ནང་རྩ་བའི་ཆ་ནས་ཀྱི་དམིགས་ཡུལ་དེ་ག་རེ་ན། བོད་པའི་སློབ་ཕྲུག་འབུམ་རམས་པ་དང་ཉེ་བའི་འབུམ་རམས་པ་གནང་བསྡད་མཁན་རྒྱ་གར་གྱི་སྤྱི་ཚོགས་ནང་ལ་ཡོད་བསྡད་མཁན་འགྲིམ་བསྡད་མཁན་ཁོང་ཚོས་གསོ་སྐྱོང་གནང་ཡ་དང་དེ་ཚོའི་སྒང་རེད། ཡིན་ནའི་ཡང་ད་ལོ་ཁ་ཤས་རྗེས་ལ་ ཁོང་ཚོ་ཙམ་མ་ཡིན་པ་རེད་བ། ཨ་ནི་དགོན་པའི་ཁག་ནང་ལ་བོད་པའི་གི་ཉམས་ཞིབ་གནང་བསྡད་མཁན་གྱི་དགེ་འདུན་པ་ཡིན་ནའི་རེད། ད་མི་སྐྱ་ཡིན་ནའི་རེད། རེད་བ། ཨ་ནི་རྒྱ་གར་ནང་ལ་མཐོ་སློབ་ད་ལྟ་ས་རཱ་མཐོ་སློབ་ཡིན་ནའི་རེད། ཏཱ་ལའི་བླ་མ་མཐོ་སློབ་ཡིན་ནའི་རེད། ཨ་ནི་ད་ལྟ་ཝཱ་ར་ཎ་སི་ཡིན་པ་ཡིན་ནའི་རེད། ཨ་ནི་ག་བ་ཡིན་པ་ཡིན་ནའི་གི་དགོན་པ་ཁག་ནང་ལ་ཡིན་པ་ཡིན་ནའི་གི་སོ་སོ་གི་ཉམས་ཞིབ་གནང་མཁན་གཞོན་སྐྱེས་རིགས་ཡོད་ན་དེ་ཚོ་ལ་ང་ཚོས་གི་གོ་སྐབས་ཕུལ་བས། རེད་བ། གཏམ་བཤད་གནང་ཡ་གོ་སྐབས་ཕུལ་བས། གཏམ་བཤད་ཙམ་གནང་བ་མ་ཡིན་པར། 2016་ལོ་ལ་བཀའ་ཤག་ནས་རྩ་འཛིན་ལམ་སྟོན་ཅིག་གནང་ཡོད་རེད། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་ཅིག་ནང་ལ་བཅར་བ་ཡིན་ན། ཕྱི་རྒྱལ་ལ་གཏམ་བཤད་བྱེད་ཀྱི་དེ་འདྲ་ཅིག་ཕེབས་ཐུབ་ཡ་ལ་ཨ་ནི་གནམ་གྲུའི་གི་འགྲོ་སོང་ཅིག་བཏང་གནང་ཡ་དང་དེ་ཚོ་གི་ཆ་རྐྱེན་ཅིག་བཀའ་ཤག་ནས་ཀྱི་རོ་དགོངས་པ་ཆེན་པོ་བཞེས་བྱས། གཞོན་སྐྱེས་ཚོ་ལ་རོ་ཅིག་གོ་སྐབས་ཅིག་ཕུལ་ཡོད་རེད། རོ་ཆ་རྐྱེན་ཅིག་བསྐྲུན་ཡོད་རེད། དེ་ཡོད་ཙམ་པ་ལ་ང་ཚོས་རེ་བ་བྱས་པ་ཡིན་ན། གཞོན་སྐྱེས་ཚོ་ལ་རོ་གུ་ཡངས་པོ་བྱས་བྱས་ཅིག་ཕྱོགས་ཚང་མ་ནས་ཅིག་ལྟ་ཐུབ་ཡ་ཅིག་བྱས། ཨ་ནི་སྐད་ཡིག་སོ་སོའི་གི་ནུས་པ་ལྡན་པའི་གི་སྐད་ཡིག་ག་རེ་ཡིན་པ་འདིའི་སྒང་ལ་ཤུགས་ཅིག་རྒྱབ་ཐུབ་པ་ཡིན་ན། རེད་བ། དཔེར་ན་བཤད་ན་མཐོ་སློབ་ནང་ཕྱི་རྒྱལ་མཐོ་སློབ་ཁག་ནང་ཡོད་རྒྱུ་ཚང་མ་བོད་ཡིག་ནང་བྲིས་ཏེ་ཁག་པོ་ཡོད་རེད། ཡིན་ནའི་ཨིན་ཇི་ནང་བྲིས་ཐུབ་ཀྱི་རེད། དེ་ཡོད་ཙང་ཨིན་ཇིའི་སྒང་ལ་ཤུགས་རྒྱབ་བྱས་ཨིན་ཇི་ནང་བྲིས་ཐུབ་པ་ཡིན་ན་བོད་པའི་གནས་ཚུལ་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སླེབས་ཐུབ་ཡ་གི་ཅིག་ཡོད་རེད། ཡང་དགོན་པ་ཁག་དང་མཐོ་སློབ་ཁག་དང་དེ་བོད་པའི་སྤྱི་ཚོགས་ནང་འགྲིམས་ཏེ་ཡང་བོད་ཡིག་ནང་ལ་ཅིག་ཡང་ང་རང་ཚོའི་མི་གི་རེད་བ། ང་ཚོའི་གནས་སྟངས་དེ་ཤེས་ཐུབ་ཡ་གི་དེ་གོ་སྐབས་ཅིག་བསྐྲུན་ཐུབ་ཡ་ཡིན་པ་ན་དེ་ཕྱོགས་གཉིས་ཆའི་ཐོག་ནས་ང་ཚོ་འཚར་ལོངས་ཅིག་བྱེད་ཐུབ་ཡ་གི་ང་ཚོ་རེ་བ་རེད། གང་ཡིན་ཟེར་ན་ཕྱོགས་གཅིག་ནས་ད་ལྟ་ཨེ་འདྲ་ལྟ་དུས་ཙམ་པ་ལ་ཕྱིའི་རྒྱལ་ཁབ་ནང་ལ་འཚར་ལོངས་བྱེད་མཁན་ཚོ་བོད་པའི་སྤྱི་ཚོགས་ནང་ཚུར་ཡོང་དུས་ཙམ་པ་ང་བོད་སྐད་ཤེས་ཀྱི་མེད། རེད་བ། བོད་སྐད་ཤེས་ཀྱི་མེད་དུས་ཙམ་པ་ལ་ཨ་ནི་ང་ལ་ཅིག་དམའ་འབེབས་བྱེད་ཀྱི་རེད། ང་ལ་ཅིག་མ་བདེ་བ་བྱེད་ཀྱི་རེད་བསམ་པའི་གི་ཀུན་སློང་ཞིག་ད་སེམས་ནང་རྣམ་རྟོག་ཞིག་ཡོད་རེད་བ། དུས་ཙམ་པ་ལ་འདི་རྣམ་རྟོག་འདི་མར་སངས་བྱས་བྱས། ཕྱིའི་རྒྱལ་ཁབ་ནང་བཞུགས་མཁན་བོད་ཡིག་ཡག་པོ་ཤེས་ཀྱི་མེད་ན་ཨིན་ཇིའི་ཐོག་ལ་བོད་ཀྱི་གནས་ཚུལ་འདི་མར་ག་ཚོད་རེད་བ། གསང་པོ་བྱས་བྱས། བདེན་པ་ར་འཕྲོད་པའི་ཐོག་ནས་མར་ཅིག་བཤད་ཐུབ་པ་ཡིན་ན་དེ་ང་ཚོའི་གི་རྒྱབ་སྐྱོར་གྱི་ནུས་པ་དེ་ཤུགས་ཆེ་རུ་འགྲོ་བས་རེད་བ། ཨ་ནི་སོ་སོའི་གི་ལུང་པའི་གི་གནས་ས་དེ་གི་གཞུང་ཡིན་པ་ཡིན་ནའི་རེད། དེ་ལ་ང་ཚོས་ཞུ་གཏུག་བྱེད་ཐུབ་བྱས་ལ་ཨ་ནི་ཁུངས་སྐྱེལ་ར་སྤྲོད་ཀྱི་ཡིག་ཆ་ཅིག་ཆགས་བསྡད་ཡས་ཀྱི་གནས་ཚུལ་རེ་བ་ཡོད་རེད་བ། དེ་ཙམ་པ་ལ་གོ་སྐབས་འདི་ངས་བསམ་པ་དམ་འཛིན་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། ད་ཅིག་ད་ལྟ་གོང་དུ་གསུངས་སོང་། ཅིག་ད་ཨིན་སྐད་ནང་ཞུས་པ་ཡིན་ན་བོད་པ་རང་གི་ནེ་རེ་ཊིབ་ཅིག་བཟོ་དགོས་ཀྱི་འདུག་གསུང་གི་ཡོད་རེད་པ། ད་སྔོན་མ་འདྲ་བོ་ཡིན་ན་ཅིག་གསར་འགྱུར་བརྒྱུད་ལམ་ཁག་དང་རྒྱལ་སྤྱིའི་གླེང་སྟེགས་རང་ལ་བསྟུན་དགོས་རེད། ད་ད་རེས་ཁ་སང་ཚན་རྩལ་གྱི་དུས་རབས་ཅིག་སྤྱི་ཚོགས་དྲ་ལམ་དུ་ཤུགས་ཆེན་པོ་ཡོད་དུས་ཙམ་པ་བོད་པ་རང་གི་ངོས་ནས་ཅིག་སྤྱི་ཚོགས་དྲ་ལམ་དང་དེ་འདྲའི་བརྒྱུད་བྱས་བོད་པ་རང་གི་ནེ་རེ་ཊིབ་ཅིག་བཟོ་ཐུབ་ཡས་ཀྱི་གོ་སྐབས་ག་རེ་ག་རེ་ཡོད་རེད་ཟེར་གྱི་ཡིན་ན། ད་འདི་དེ་གོ་སྐབས་དཔེ་མང་པོ་ཡོད་རེད། ད་ང་ཚོ་གོ་སྐབས་གླེང་བ་ལས་གླེང་རྒྱུ་མང་ག་བསྡད་ཡོད་རེད་བ། དུས་ཚོད་གཅིག་ལོ་10་གི་གོང་ལ་ལྟ་བས་ན་སྤྱི་ཚོགས་དྲ་རྒྱ་དེ་ཚོ་མཐོང་ཡ་སྐོར་ཡོད་མ་རེད། མིའི་བསམ་ཡུལ་ལས་འདས་པ་རེད། དེང་སང་སྤྱི་ཚོགས་དྲ་རྒྱ་ཞིག་སླེབས་བསྡད་ཡོད་རེད། མ་འོངས་པ་འདི་ལས་ལྷག་ཞིག་སླེབས་ཀྱི་རེད། དུས་ཙམ་པ་ལ་དུས་ཚོད་དང་རྐྱེན་པས་ཀྱི་ཨ་ནི་ང་ཚོའི་གི་གོ་སྐབས་དེ་འཇུས་ཐུབ་ཡ་ཞིག་ཡོད་རེད་བ། འདི་དེ་ང་ཚོས་གལ་ཆེན་པོ་ཞིག་མཐོང་གི་འདུག་གཉིས་པ་དེ་ལ་ད་ང་ཚོའི་གི་འཐབ་རྩོད་དེ་དྲང་བདེན་གྱི་འཐབ་རྩོད་ཞིག་ཡིན་ཞེས་ཞུ་གི་ཡོད་རེད། དུས་ཙམ་པ་ལ་དྲང་བདེན་གྱི་འཐབ་རྩོད་འདིའི་སྒང་ལ་ང་ཚོ་མར་བཀའ་མོལ་ཞིག་གནང་དགོས་དུས་སྤྱི་ཚོགས་དྲ་རྒྱའི་བརྒྱུད་བྱས་རེད་བ། སྤྱི་ཚོགས་དྲ་རྒྱ་གི་མར་གཏམ་བཤད་གནང་དུས་ཙམ་པ་ལ་མི་སྟོང་ཕྲག་མང་པོ་གིས་རེད་བ་ཉན་ཐུབ་ཡས་རེད་བ། འདི་ཨ་ནི་མ་འོངས་པ་ལ་འདི་ལོ་རྒྱུས་ཅིག་ཆགས་ཐུབ་ཡས་ཀྱི་འདི་ད་འདི་བཟང་ཕྱོགས་ཐོག་ནས་ཡོད་རེད་བ། དུས་ཙམ་པ་ལ་སོ་སོས་མར་གཏམ་བཤད་བྱེད་དགོས་དུས་ཙམ་པ་ལ་བོད་པ་རང་གི་བོད་པའི་གི་གནས་ཚུལ་འདི་མར་ཅིག་བཤད་དུས་ཙམ་པ་ལ་དྲང་པོ་དྲང་བཞག་ཐོག་ནས། རེད་བ། བཤད་ཐུབ་ཡས་ཅིག་འདི་ང་ཚོས་ཤུགས་རྒྱག་དགོས་རེད་བསམ་གི། དེ་མིན་པ་ཅིག་ཚོར་བ་གཅིག་པུ་གིས་བཤད་བསྡད་པ་ཡིན་ན། ཚོར་བ་དེ་ངེད་ཀྱི་ཚོར་བ་གཅིག་ཡོད་སྲིད་ཀྱི་རེད། སྐལ་བཟང་འཇིགས་མེད་ལགས་ཀྱི་ཚོར་བ་གཅིག་ཡོད་སྲིད་ཀྱི་རེད། མི་གཞན་པ་ཉན་ཉན་དེ་ཡའི་ཚོར་བ་གཞན་དག་ཅིག་ཡོད་སྲིད་ཀྱི་རེད། ཚོར་བའི་སྒང་ལ་བྱེད་དུས་ཙམ་པ་ལ་ང་ཚོ་ཕུགས་རྒྱང་རིང་པོའི་གི་འདིའི་སྒང་ལ་སྐད་ཆ་བཤད་ཐུབ་ཡས་དང་འདིའི་སྒང་བབ་ཐུབ་ཡས་དེ་ཞེ་དྲག་ཞེ་དྲག་ཡོད་མ་རེད། ཚོར་བ་ལས་ལྷག་ཅིག་དྲང་པོ་དྲང་བཞག་ཐོག་ནས་ང་ཚོའི་གི་བདེན་དཔང་ར་འཕྲོད་པའི་ཐོག་ནས་རྒྱ་ནག་གི་བྱེད་སྤྱོད་དེ་ཚོ་ག་རེ་ག་རེ་རེད་དོ། འདི་མ་འགྲིག་པ་ག་རེ་རེད་དོ། རེད་བ། འདི་ཁོ་ཚོའི་ཆ་རྐྱེན་མ་ཚང་བ་ག་རེ་རེད་དོ། བྱེད་ཐུབ་ཡས་ག་རེ་རེད་དོ། ང་ཚོའི་ངོས་ནས། འདི་གཅིག་པུ་མ་ཡིན་པ་ང་ཚོས་བྱེད་ཐུབ་པ་གཅིག་པུ་མ་ཡིན་པ་རྒྱལ་སྤྱིའི་གི་ཨ་ནི་གཞུང་དང་གཞུང་འཛིན་དང་རྒྱལ་སྤྱིའི་མི་མང་དང་རྒྱབ་སྐྱོར་བ་ཚོས་ཀྱི་འདིའི་སྒང་ནུས་པ་ག་རེ་སྤུངས་དགོས་དོ། རེད་བ། རྒྱ་ནག་གཞུང་ནས་འདིའི་སྒང་ལ་བོད་ཀྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་ལག་བསྟར། བོད་ཀྱི་མི་མང་གི་མངོན་འདོད་སྒྲུབ་ཐུབ་ཡས་དོན་དག་ག་རེ་བྱེད་དགོས་དོ། དེ་འདྲའི་ར་ཅིག་འཕྲོད་བྱས་དེ་འདྲའི་སྒང་མར་གསལ་བཤད་བྱས་བྱས་འདིའི་སྒང་གྲོས་གླེང་བྱས་བྱས་ཅིག་བྱེད་པ་ན་འདི་གི་ག་ལ་ང་ཚོ་ཅིག་མ་འོངས་པ་ལ་ཡིན་ནའི་ང་ཚོའི་འཐབ་རྩོད་སྒང་ཕན་ཐོགས་ཀྱི་རེད་བསམ་གི། དེ་མེད་པ་བྱས་བྱས་ད་རེས་སང་སྤྱི་ཚོགས་དྲ་རྒྱ་ནང་ལ་རུ་བ་གཏམ་བཤད་གནང་དུས་ཙམ་པ་ལ་ཚོར་བའི་སྒང་གཏམ་བཤད་མང་པོ་ཞིག་གནང་གི་འདུག་བ། ཚོར་བའི་གཏམ་བཤད་གནང་དུས་ཙམ་པ་ལ་ཨ་ནི་ང་དང་ཁྱོད་ཀྱི་སྐད་ཆ་འདི་སྒང་ལ་བབས་ཡོང་གི་རེད། འདི་ཏག་ཏག་བསྡད་མ་བསྡད་ཅིག་བབས་ཡོང་གི་རེད། དྲང་པོ་ཡིན་དང་མིན་སྒང་ལ་བབས་ཡོང་གི་རེད། དེ་ཡོད་ཙམ་པ་འདི་དཀའ་ངལ་ཞིག་ཆགས་བསྡད་ཡོད་རེད། བོད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་ཀྱེ། བོད་པའི་གནས་ཚུལ་འདི་མདུན་སྒང་བཞག་དུས་དང་པོ་ཉིད་ལ་སོ་སོ་སྦྱང་དགོས་པའི་གནས་ཚུལ་མང་པོ་ཡོད་རེད། མཐའ་མ་དེ་དུས་ཚོད་ཀྱི་རྐྱེན་པས་ང་དྲི་བ་འདི་གཅིག་ཞུ་གི་ཡིན། ད་ཅིག་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་བོད་པའི་ད་ཅིག་གཞོན་སྐྱེས་ཤེས་ཡོན་ཅན་ཚོ་ལ་དམིགས་བསལ་གྱི་ད་གོ་སྐབས་ག་རེ་ག་རེ་རེ་བསྐྲུན་འཆར་ཡོད་ན། སྲིད་བྱུས་ཉམས་ཞིབ་ཁང་དེ་ད་བཙུགས་བྱས་ལོ་དགུ་ཙམ་ཞིག་འགྲོ་གི་ཡོད་མ་རེད་དེ། ཡིན་ནའི། ལྡི་ལི་ཡིན་ནའི་རེད། རྒྱ་གར་གྱི་ཉམས་ཞིབ་ལྟེ་གནས་ཁང་མཉམ་དུ་འབྲེལ་བ་ག་ལ་གང་འཚམ་ཡག་པོ་ཡོད་རེད། རེད་བ། ང་ཚོའི་དྲ་རྒྱ་ལ་གཟིགས་རྟོག་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡོད་ཙམ་པ་ལ་དེ་འདྲའི་ཐོག་ནས་ཡང་མ་འོངས་པ་ལ་གོ་སྐབས་གསར་པ་ཅིག་རག་ཐུབ་པའི་ཅིག་ཡོད་རེད། ཨ་ནི་གཉིས་པ་དེ་ལ་ད་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བ་ཞུས་པ་ཡིན་ན། འབྲེལ་བ་ཞུས་པའི་ཐོག་ནས་མ་འོངས་པ་ལ་ཡིན་པ་ནས་སྲིད་བྱུས་ཉམས་ཞིབ་ཁང་གི་ཐོག་ནས་ཡང་ཚོགས་འདུ་ཆེ་ཁག་རིགས་ཚོགས་ཡ་ལ་ད་དཔེར་ན་བཤད་ན། འབྲེལ་བ་ཞུ་དུས་ཙམ་པ་ལ་སོ་སོའི་གི་སློབ་ཚན་ག་རེ་ག་ལ་རེད། ཁྱད་ལས་པ་རེད་བས། དེ་ཚོ་ང་ཚོས་བཤད་པ་ཡིན་ན་མ་འོངས་པ་ཚོགས་འདུ་གཞན་དག་རིགས་ལ་ང་ཚོའི་ངོས་ནས་ད་དེ་རྒྱབ་གཉེར་ཞུ་བས་རེད་བ། ཨེ་འདྲ་ཚོགས་འདུ་ཨེ་འདྲ་འདུག་ད་བྱས་བྱས་རེད་བ། ཨེ་འདྲ་འགྲོ་ཐུབ་ན་ཡག་པོ་ཡོད་རེད་བྱས་བྱས་ཚོགས་འདུའི་གི་གོ་སྒྲིག་ཞུ་མཁན་ལ་ཡིན་པ་ཡིན་ནའི་རེད་རེད་བ། ཨ་ནི་ཕ་གིའི་ད་ལྟ་ད་དེ་ཉམས་ཞིབ་པ་ཚོ་ལ་ཡ་གི་ང་ཚོས་གི་ཞུས་བྱས་ཨེ་འདྲ་གོ་སྐབས་འདུག་བྱས་བྱས་རེད་བ། དེ་གསང་པོ་བྱས་བྱས་ཕར་ཚུར་ད་རྩ་བའི་ཆ་ནས་ཚང་མ་ཕན་ཐོགས་ཐུབ་པ་ཞིག་ཅིག་སྒྲིག་འཛུགས་གཅིག་པུ་ཕན་ཐོགས་ཡ་མ་ཡིན་པར་རེད་བ། ཉམས་ཞིབ་པ་སྒེར་ལ་ཡ་གི་ང་ཚོས་ག་ཚོད་ཐུགས་ཕན་གསོས་ཀྱི་འདུག་རེད་བ། ཨ་ནི་ཚུར་གྱི་ཐུགས་ཕན་ག་ཚོད་གསོས་ཐུབ་ཀྱི་འདུག་གཉིས་ཆ་འཚར་ལོངས་ག་འདྲ་ཡོང་ཐུབ་ཀྱི་འདུག་དེའི་ཐོག་ནས་ང་ཚོས་ཀྱིས་ད་བསམ་བློ་ཞིག་བཏང་དགོས་ཡ་ཅིག་ད་ད་ལྟ་དཀའ་ངལ་ཅིག་གཅིག་འདི་ཆགས་བསྡད་ཀྱི་ཡོད་རེད། རྩོམ་བྲིས་ཡས་ལ་བློ་ཁོག་མ་འདང་བྱས་བྱས་སུས་སྟོན་གྱི་རེད། ག་པར་སྟོན་གྱི་རེད། སྟོན་དུས་དཀའ་ངལ་ཡོད་རེད་བྱས་བྱས་ཞུས་ནས་མང་པོ་ཡོད་རེད། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱ་ཡོད་རེད། དུས་དེབ་ཡོད་རེད། དུས་དེབ་ཡིན་ནའི་ང་ཚོས་ཀྱི་མང་རུ་བཏང་ཡས་ཀྱི་ད་ལྟ་འཆར་གཞི་བཏིང་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་རྩོམ་ག་འདྲ་ཅིག་ཡིན་པ་ཡིན་ནའི་ཀྱི་རྩོམ་སྤུས་ཀ་ཡག་པོ་ཡོད་ན་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ནས་ང་ཚོས་སྟོན་ཐུབ་ཡས་ཀྱི་ང་ཚོས་འབད་བརྩོན་ཞུ་གི་ཡིན་བྱས་བྱས་དེ་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ད་ལྟ་བོད་ཡིག་ཐོག་ལ་ཡིན་པ་ནི་རེད། ཨིན་ཇི་ཐོག་ལ་ཡིན་པ་ནི་རེད། ཨ་ནི་བོད་ཀྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཡིན་ནི་རེད། ཆོས་དང་འབྲེལ་བའི་ཐོག་ནས་རིག་གཞུང་སྐད་བོད་ནང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ག་འདྲའི་ཐོག་ལ་ཡིན་པ་ནས་ཀྱི་འདི་རྩོམ་དེ་ཚོ་ཡིན་གཅིག་མིན་གཅིག་ཚུར་ཅིག་བསྐུར་རོགས་བྱེད་ཞེས་ཞུ་ཡ་ཡིན། ལེགས་བཤད་ལགས། ད་རིང་ང་ཚོའི་ཀུན་གླེང་གི་ལས་རིམ་དེའི་ཐོག་ཕེབས་བྱས་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་གནང་ཞུ། ཐུགས་རྗེ་གནང་གིས་ལགས། རྣམ་པ་ཚོ་ལ་ཞུ་རྒྱུ། སྤྱི་ཟླ་3པའི་ཚེས་3ནས་ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་གི་ལས་རིམ་དེ་ཆུ་ཚོད་ཕྱེད་ཀའི་རིང་སྔ་སྣུར་བྱས་ཡོད་དུས། རེས་གཟའ་ལྷག་པ་དང་པ་སངས་ཀྱི་རྒྱ་གར་གྱི་དགོང་དྲོའི་ཆུ་ཚོད་7པ་ནས་འགོ་འཛུགས་ཞུ་གི་ཡོད་པས། ལྷན་རྒྱས་ནས་ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས།